གསུམ་པ་རྙེད་པར་དཀའ་བ། རྙེད་དཀའི་དཔེ་ལ་བསམ་པ། ད་ཁ་སང་མཚམས་དེ་ཡིན་ད། རྙེད་པར་དཀའ་བ་དཔེའི་སྒོ་ནས་བསམ་བཏང་གི་ཡིན་ན་ཡང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ཡས་དེ་ཤིན་ཏུ་ནས་དཀའ་ལས་ཁག་པོ་རེད་གསུངས། ད་དཔེ་ག་རེ་རེད་འདུག་ཟེར་དུས་སྒང་ལ། རླབས་ཆེན་པོས་རྣམ་པར་དཀྲུགས་པའི་རྒྱ་མཚོའི་སྟེང་གི་གཉའ་ཤིང་གི་བུ་ག། རླབས་ཆེན་པོ་ཟེར་ན་ཆུ་ཡི་རྦ་རླབས་ཆེན་པོ་དེ་རེད། ཆུ་ཡི་རྦ་རླབས་སྟེང་དུ་དེ་དཔེར་ན་གཉའ་ཤིང་ཅིག་འདུག་ཟེར་བ། སྒོར་སྒོར་ཅིག་ཤིང་སྒོར་སྒོར་བཟོས་བཞག་ཆོག་གཉའ་ཤིང་བཟོ་འདྲ་ཅིག་རྒྱ་མཚོའི་སྟེང་ལ་གཡུག་བཞག་པ་ཡིན་ན། རྒྱ་མཚོ་རླབས་ཆེན་པོ་ཡོད་རེད་བ། རྒྱ་མཚོའི་སྟེང་ལ། དེ་ཙང་རྦ་རླབས་ཀྱི་ས་ཆ་གཉའ་ཤིང་དེ་ས་ཆ་གཅིག་ལ་བསྡད་པ་མི་སྲིད་པ་རེད། ད་ལྟ་བསྡད་ཡོད་ཀྱི་ཡོད་ཀྱི་ལ་ད་ག་ཕ་གི་ལས་ཕ་གི་ཡོད་ཀྱི་ཡོད་པ་དེ་བ་ལས་ག་ས་ག་བ་ཕར་ཚུར་རྒྱུག་འགྲོ་གི་རེད། རྒྱུ་མཚན་ཅི་རེད། རྦ་རླབས་ཤུགས་ཆེན་པོ་ཡོད་རེད་བ། འོ་དེའི་ཟེར་གྱི་འདུག་རླབས་ཆེན་པོས་རྣམ་པར་དཀྲུགས་པའི་རྒྱ་མཚོའི་སྟེང་གི་གཉའ་ཤིང་གི་བུ་ག་ལྟ་བུ། གཉའ་ཤིང་ཟེར་དུས་སྒང་ལ་དཔེར་ན་ང་ཚོ་བ་གླང་མོ་ཞིང་ཁ་རྨོ་ག་འགྲོ་གི་འདུག་བ། ཞིང་ཁ་རྨོ་ག་འགྲོ་དུས་སྒང་ལ་བ་ཕྱུགས་གླང་གོག་གཉིས་ཀྱི་དེ་གཉའ་ལ་ཕར་ཤིང་དེ་འདྲའི་སྒོར་སྒོར་འདུག་སེ་མར་མནན་ཡས་སོང་རེད། འོ་དེ་འདྲའི་ཟེར་གྱི་རེད་ད། འོ་དེ་ནང་བཞིན་ཡོད་དེ་འགའི་སྒོར་སྒོར་ཟེར་ད་ལྟ་དེ་ཟེར་གྱི་རེད་ད། བུ་ག་ཟེར་དུས་སྒང་ལ་ཨི་ཁུང་ཡོད་དེ་འགའི་ཅིག་ལ་བུ་ག་ཟེར་གྱི་རེད། གང་ལྟར་ཡང་གཉའ་ཤིང་གི་བུ་ག་དང་། ཞབས་ཀྱི་རུས་སྦལ་གྱི་མགྲིན་པ་འཕྲད་པ་ལས་ཀྱང་མི་ལུས་ཐོབ་པར་དཀའ་བ་བཅོམ་ལྡན་འདས་ཀྱིས་གསུངས་ཏེ། ཆུ་ཡི་རྒྱ་མཚོའི་འོག་ལ་ཞབས་ཀྱི་ཟེར་དུས་སྒང་ལ་རྒྱ་མཚོའི་གཏིང་ལ། མ་གི་གཏིང་མ་གི་ཞབས་ཟེར་དུས་སྒང་ལ་ད་རྐང་པ་འདྲ་བོ་རེད་ཟེར་བ། གཟུགས་པོའི་ནང་ནས་ཞབས་ཟེར་དུས་མ་གི་གཏིང་དེ་རེད་བ། ད་ག་ནང་བཞིན་རྒྱ་མཚོའི་ཞབས་ཟེར་དུས་སྒང་ལ་མ་གི་གཏིང་དེ་རེད། རྒྱ་མཚོའི་གཏིང་མ་གི་ལ་རུས་སྦལ་ཅིག་ཡོད་རེད་གསུངས། རུས་སྦལ་དེ་རྒྱ་མཚོའི་གཏིང་ནས་ཡར་འདུག་སེ་ཡོང་ནས་ཡ་གི་གཉའ་ཤིང་དེ་རྦ་རླབས་ཀྱིས་ཕར་ཚུར་དཀྲུགས་བསྡད་མཁན། གཉའ་ཤིང་འདི་གི་ཨི་ཁུང་འདི་ནང་ལོགས་ལ་རུས་སྦལ་འདུག་སེ་ཡར་མགོ་འཛུལ་ཡས་དེ་དཀའ་ལས་ཁག་པོ་དཔེ་ནི་ཤིན་ཏུ་ནས་དཀའ་ལས་ཁག་པོ་རེད་བ། མི་སྲིད་པ་འདྲ་བོ་མ་རེད་བས། འོ་དེ་ལས་ཀྱང་དཀའ་ལས་ཁག་པ་མི་ལུས་རིན་པོ་ཆེ་ཐོབ་ཡས་དེ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ག་འདྲས་གསུངས་པ་རེད་ཟེར་ན། དཔེར་ན་དེ་ཡང་སྟོང་གསུམ་གྱི་སྟོང་ཆེན་པོ། སྟོང་གསུམ་འདི་སྟོང་གསུམ་གྱི་སྟོང་ཆེན་པོ་འདི་རྒྱ་མཚོ་ཆེན་པོ་གཅིག་ཏུ་གྱུར་པ་དེའི་ཁར་དམོད་ལང་གི་རྭ་བྲེ་བའི་ཤིང་ལ་གཉའ་ཤིང་དུ་གྲགས་པ་དེ་ལྟ་བུ་བུ་ག་གཅིག་པ་ཞིག་ཤར་གྱི་རླབས་ཀྱིས་ནུབ་དང་ནུབ་ཀྱི་རླབས་ཀྱིས་ཤར་དུ་དེད་པ་སོགས་ཏེ། ད་ཚིག་འདི་ཚོ་ད་རྫ་དཔལ་སྤྲུལ་རིན་པོ་ཆེ་གི་གསུང་འདི་ཚོ་ལ་ཨ་མ་མ། ཚིག་འདི་ཚོ་སྙན་པ་ཅིག་རེད་པ། བགྲོད་པ་ཅིག་རེད། སྙན་པོ་ཞེ་པོ་ཅིག་ལྷུག་པ་ཤུར་ཤུར་འགྲོ་མཁན་གསུང་རེ་ཅིག་རེད། ཚིག་འདི་ཚོ་གོ་རྒྱུ་སྙིང་རྗེ་པོ་པ། གོ་བདེ་པོ། འོ་དེ་འདྲས་ཡོད་དེ་འགས་ད། ང་ཚོས་དེ་དཔེ་ཆ་དེ་འདྲས་ད་མཁས་པ་ཆེན་པོ་དེ་འདྲས་རེ་ཕེབས་ཡོང་དུས་སྒང་ལ། ད་མ་འོངས་པའི་སེམས་ཅན་ཡོངས་རྫོགས་ལ་ཕན་ཐོགས་ཡོད་དེ་འགས་མིག་ཕྱེ་བ་ནང་བཞིན་ཡོད་དེ་འགས་ད་དཔེ་ཆ་དེ་ཚོའི་གྲས་རེད་དེ། ཆོས་ཡོངས་རྫོགས་འདི་ནང་ལ་འདུས་ཡོད། ང་ཚང་ཐེག་པ་དམན་པའི་ཆོས་འདི་ནང་ལ། ཐེག་པ་ཆེན་པོའི་ཆོས་འདི། གསང་སྔགས་རྡོ་རྗེ་ཐེག་པའི་ཆོས་འདི་ནང་ལ་ཡོད། དེ་ཐེག་པ་གསུམ་གྱི་ཆོས་ཡོངས་རྫོགས་འདི་ནང་ལ་འདུས་པས་ན་དེ་དེབ་འདི་གཅིག་པོ་གོ་ཆོད་ཀྱི་འདུག་ཨ་ཟེར། ང་ཟེར་ན་དེབ་དེ། ད་ཐེངས་ག་ཚོད་ལབ་གི་ཡོད་ངས། ལབ་པའི་རྒྱུ་མཚན་ཕྱིར་གལ་ཆེན་པོ་རེད་ད་ཟེར་ལབ་གི་ཡོད་རེད། ད་དེར་ད་འདི་ག་ཚོད་ལབ་ནས་ད་དུང་གལ་ཆེན་པོ་མ་ཟེར་ན་དེ་ག་ད་ཐབས་ཡོད་མ་རེད། ཅོག་ཙེ་ལ་ག་ཚོད་ལབ་ནས་ཀོ་དེ་སུ་དེ་མ་སུ་ཟིག་མ་རེད་ད། འོ་དེ་ནང་བཞིན་བྱས་ན་ཆོ་ཡོད་མ་རེད། འོ་དོན་དག་སྙིང་རྗེ་པོ་དེ་འདྲས་རེད། ད་གང་ལྟར་ཡང་སྟོང་གསུམ་གྱི་འཇིག་རྟེན་འདི། མཐའ་ཡི་རྒྱ་མཚོ་གཅིག་ལ་དཔེ་མཚོན་ཟེར། དཔེ་ཆ་བཞག་ཟེར་བ་དེ། རྒྱ་མཚོ་ཆེན་པོ་གཅིག་ཏུ་གྱུར་པ་དེའི་ཁར། འོ་རྒྱ་མཚོ་དེ་གི་ཁ་ལ། རྒྱ་མཚོ་དེའི་སྟེང་དུ། དམོད་ལང་གི་རྭ་བྲེ་བའི་ཤིང་ལ་གཉའ་ཤིང་དུ་གྲགས་པ། དམོད་ལང་ཟེར་དེ་ག་ཤིང་གི་དཔེར་ན་ཞིང་ཁ་ལ་ཕར་གླང་རྨོ་གི་འདུག་བ། ཞིང་ཁ་རྨོ་གི་འདུག་བ། ཞིང་ཁ་རྨོ་དུས་སྒང་ལ་གླང་གཉིས་ལ་གཉའ་ཤིང་ཞིག་རྒྱག་གི་མི་འདུག་བས། དཔེར་ན་ཡང་ན་གཡག་གི་རྭ་ཅོ་སོགས་འདྲ། སེམས་ཅན་གྱི་རྭ་ཅོ་ཟེར་འདྲ་མང་པོ་ཚུར་བསྒྲིགས་ནས་སྒོར་སྒོར་དེ་འདྲ་བཞག་པ་ཡིན་ནའི་འགྲིག་རེད། ཤིང་གིས་བཟོས་ནའི་འགྲིག་རེད། སྒོར་སྒོར་ཞིག་འོ་རིང་ནང་བཞིན་ཨིན་ཇི་ནང་ལ་ཡིན་ན། འོ་དེ་འདྲས་བཟོས་བཞག་པའི་གི་འོ་དེ་འདྲས་ཅིག་ལ་གཉའ་ཤིང་ཟེར་གི་རེད་ལབ། ད་ག་འདྲ་དེ་གི་གཡག་གཉིས་ཀྱི་མདུན་དེ་གཉའ་ཤིང་དེ་ལ་དེ་ནི་རིང་དེ་འདྲས་བཞག་དེ་ནི་འདི་ནི་མ་ཐག་པ་དེ་ཐོང་གཤོལ་དེ་འདུག་སེ་ཕར་བཀལ་ཡོང་དུས་སྒང་ལ་དེ་ནི་ཁོ་ཤར་ཤར་འགྲོ་གི་རེད་བ། འོ་འདི་ལ་ཟེར་གི་རེད། དམོད་ལང་གི་རྭ་བྲེ་བའི་ཤིང་ལ་གཉའ་ཤིང་དུ་གྲགས་པ་དེ་ལྟ་བུ། བུ་ག་གཅིག་པ་ཞིག་བུ་ག་གཅིག་པ་ཟེར་ན་འདུག་སེ་སྒོར་སྒོར་གཅིག་ཡོད་དེ། ཨི་ཁུང་གཅིག་ཡོད་དེ་འགས། བུ་ག་ཟེར་ན་སྒོར་སྒོར་ཨི་ཁུང་ལ་ཟེར་གི་རེད། བུ་ག་གཅིག་པ་ཞིག་ཤར་གྱི་རླབས་ཀྱིས་ནུབ་ལ་ཕར་དེད་འགྲོ་མཁན། ནུབ་ཀྱི་རླབས་ཀྱིས་ཤར་ལ་ཕར་དེད་འགྲོ་མཁན། དོན་ལ་ག་རེ་ཟེར་གི་རེད། གཉའ་ཤིང་དེ་ས་ཆ་གཅིག་ལ་བསྡད་ཐུབ་ཀྱི་ཡོད་མ་རེད། རླབས་ཆེན་པོ་དེ་འདྲས་དེ་ནི་ཕར་ཤར་གྱི་རླབས་དེ་ནི་དེ་ནི་ཕར་གཅིག་དེད་ཡོང་དུས་ད་ལྟ་ཕ་གི་ནུབ་ལ་སླེབས་ཡོང་། ཡང་ཕ་ནི་ཚུར་རླབས་ཚུར་ཐེངས་གཅིག་ཡོང་དུས་ཡང་ཕ་གི་ཤར་ལ་སླེབས་འགྲོ་གི་རེད། འོ་དེ་འདྲས་བྱས་ནས་ས་ཆ་གཅིག་ལ་བསྡད་པ་མི་སྲིད་པར་སྐར་ཆ་གཅིག་བསྡད་ཀྱི་ཡོད་མ་རེད། དེ་འདྲས་ཕར་ཚུར་གཡོ་བསྡད་ཡོད་རེད། བསྡད་པ་སོགས་སྐད་ཅིག་ཀྱང་མི་སྡོད་པར་འགྲོ་བ་ཞིག་ཡོད་ལ། མཚོ་དེའི་གཏིང་ན་རུས་སྦལ་ལོང་བ་ལོ་100་རེ་ན་མཚོ་ཁར་ལན་རེ་འོང་བ་ཞིག་ཡོད་པ། ཧ་ལས་ད་རུས་སྦལ་ལོ་100་བསྡད་ཀྱི་ཡོད་རེད་ཟེར་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ང་ཚོ་མེ་ཊ་ཕོར་ཟེར་གྱི་རེད། ཨིན་ཇི་ནང་ལ་ཡིན་ན་ད་ག་རེ་ཟེར་དགོས་རེད། གཏམ་དཔེ་གསུམ་དེ་རེད། དཔེ་མཚོན་བཞག་པ་རེད་མ་གཏོགས་རུས་སྦལ་ལོ་100་བསྡད་ཀྱི་རེད་ད་ཟེར་སྐད་ཆ་དེ་འདྲ་མ་རེད། ཨོ་དཔེ་མ་སྲིད་པའི་དཀའ་ལས་ཁག་པོ་ཡིན་པ་སྒྲུབ་ཀྱི་ཡོད་རེད། སྐད་ཆ་བཤད་སྟངས། ནང་པའི་ཆོས་འདིའི་ནང་ལ་ཨོ་དེ་འདྲས་ཀྱི་གཏམ་དཔེ་གསུམ་པའི་དཔེ་དེ་འདྲ་སྙིང་རྗེ་པོ་ཤེས་དེ་འདྲ་ཧ་ལས། ཕྱི་རྒྱལ་ཚང་མ་ཧ་ལས་དེ་ཚོ་ལ་ཧ་ལས་འགྲོ་གི་རེད། དེ་འདྲ་མེ་ཊ་ཕོར་དེ་འདྲ་བ་བཀོད་ཡས་དེ་བོད་ནང་པའི་ཆོས་འདི་ནང་བཞིན་གཞན་དག་ལ་མི་འདུག་ཟེར་གི་རེད། འདི་གི་དོན་དག་གཞན་དག་གོ་རྒྱུ་ཡོད་ད། འོ་དེ་ཡིན་ཙང་མཚོ་དེ་གཉའ་ཤིང་ག་རེ་ཟེར་རེད། མཚོ་དེའི་གཏིང་ན་རུས་སྦལ་ལོང་བ་ཞིག་ལོ་100་རེ་ན་མཚོ་ཁར་ལན་རེ་འོང་བ། མཚོའི་གཏིང་མ་གི་ལ་རུས་སྦལ་མིག་ལོང་བ་ཞིག་མིག་མེད་མཁན་ཞ་བོ་ཅིག་མིག་ཞ་ར་རེད། གང་ལྟར་མིག་ཡོད་མ་རེད། འོ་དེ་འདྲས། སྐར་ཆ་རེ་རེ་ལ་ཐེངས་རེ་རེ་ཡར་ཐོན་ཡང་འདུག་སེ་མ་བྱས་ན་ད་སྐད་ཆ་ཁ་ཁ་རེད་མ། མ་རེད། ལོ་100་100་ལ་ཐེངས་རེ་རེ་ཁོ་མ་ནི་ཡར་ཐོན་ཡོང་དགོས་རེད། ཟེར་དུས་སྒང་ལ་ད་རུས་སྦལ་ལོ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་བསྡད་ཀྱི་ཡོད་པ་ནང་བཞིན་མ་རེད་པས། ཨེག་ཛམ་པལ་འདི་དེ་འདྲས་རེད། དེ་འདྲས་བསྡད་མཁན་ད་ཡོད་མ་རེད། ཡིན་ནའི་གི་དཔེ་བཞག་གི་འདུག་བ། དོན་དུ་མི་ལུས་རིན་པོ་ཆེ་འོ་དེ་འདྲའི་དཀའ་ལས་ཁག་པོ་རེད་ད་ཟེར་ཡས་འདི་བསྟན་གྱི་ཡོད་རེད། འདི་རྩ་ཆེན་པོ་རེད་ད་ཆུད་ཟོས་མ་བཏང་ཟེར་ཡས་འདྲ་རེད། འོ་འདི་གསུང་གི་འདུག་རུས་སྦལ་ལོང་བ་དེ་ལོ་100་རེ་ན་མཚོ་ཁར་ལན་རེ་འོང་བ་ཞིག་ཡོད་པ་དེ་གཉིས་འཕྲད་པ་ནི་ཤིན་ཏུ་དཀོན། འོ་ལོ་100་རེ་ན་ཐེངས་རེ་རེ་མཚོའི་ཁ་ལ་ཡར་འདུག་སེ་ཡར་ཐོན་གྱི་ཡོད་རེད། དེ་ཐོན་དུས་སྒང་ད་ཅི་ཡ་གིར་ཨ་ལོང་ཞིག་ཡོད་རེད་བ། ཨ་ལོང་དེ་འདུག་ཕར་ཚུར་ག་ས་ག་བ་དེ་འགྲོ་དུས་སྒང་རུས་སྦལ་མ་ནི་ཡར་འདུག་སེ་ཡོང་བ་དང་ཨ་ལོང་དེའི་ནང་ལ་འདུག་སེ་ཁོས་མགོ་ཚོས་པ་དེ་འདྲས་ད་དཀའ་ལས་ཁག་པོ་རེད་བ། མི་སྲིད་པ་རེད་བ། ལོ་100་རེ་ལ་ཐེངས་རེ། དཔེར་ན་ཉི་མ་རེ་རེ་ལ་ཐེངས་རེ་རེ་ཐོན་གྱི་རེད་ཟེར་ལབ་ན་སྐད་ཆ་ཁ་ཁ་རེད་བ། དེ་ཡང་མ་རེད། ཟླ་བ་རེ་རེ་ལ་ཐོན་ལབ་ནའི་སྐད་ཆ་ཞིག་གོ་རྒྱུ་ཡོད་རེད་བ། དེ་འདྲ་ལོ་100་རེ་ལ་རུས་སྦལ་ཐེངས་རེར་མ་ནི་ཡར་ཡོང་གི་ཡོད་རེད། འོ་དེ་ཨ་ལོང་དེ་ནི་ཁོ་ཕར་ཚུར་རྒྱུག་བསྡད་ཀྱི་ཡོད་རེད། འོ་དེ་འདྲའི་དུས་ནམ་ཞིག་ལ་དེ་ཁ་ཐུག་ལ་ཏག་ཏག་ཁོའི་ནང་ལ་ཁོས་རུས་སྦལ་གྱི་མགོ་དེ་ཚུད་ཡས་དུས་ཚོད་རེད་ཡོད་རེད་ཡོད་མ་རེད་ཟེར་མི་སྲིད་པ་འདྲ་བོ་རེད། སྟེས་དབང་གིས་གཅིག་བྱས་ན་ཚུད་མདོག་ཁ་པོ་རེད། འོ་དེ་ལས་ཀྱང་དཀའ་ལས་ཁག་པ་མི་ལུས་རིན་པོ་ཆེ་ཐོབ་ཡས་དེ་རེད་ཟེར། ད་ལས་སླ་པོ་རེད་འདུག་ག་དེ། འོ། འཕྲད་པ་ནི་ཤིན་ཏུ་དཀའ་སྟེ་ཟེར་ནས་ཁོ་གཉིས་གཉིས་དེ་མགྲིན་པ་དེ་དེའི་ནང་ལ་ཚུད་ཡས་དེ་དཀའ་ལས་ཁག་པོ་རེད་བ། མ་དེ་འཕྲད་རྒྱུ་མེད་པ་མི་སྲིད་པ་དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། གཉའ་ཤིང་ལ་སེམས་མེད་ལ། གཉའ་ཤིང་སེམས་མེད་ལ། གཉའ་ཤིང་ཡ་གི་ཤིང་གིས་བཟོས་བཞག་པའི་མགོ་སྐོར་ཅིག་ཡོད་རེད་བ། དེ་ལ་ནི་ཤིང་ཡོད་མ་རེད། ཁོ་ལ་སེམས་ཡོད་མ་རེད། སེམས་ཡོད་ན་ད་ཨོ་ཉ་དེ་ག་རེ་ཟེར་རུས་སྦལ་དེ་འདིའི་ཁ་ཐུག་ཐོན་གྱི་འདུག་ང་ཕ་གིར་འགྲོ་གི་ཡིན་ཟེར་ལབ་ཆོག་གི་རེད་བ། ཁོ་ལ་ནི་སེམས་ཡོད་མ་རེད། ཁོ་རླབས་ཀྱིས་ག་པར་དེད་དེད་རེད་དེ། རུས་སྦལ་གཉའ་ཤིང་སེམས་མེད་ལ། རུས་སྦལ་ཚོད་པའི་བློ་མེད། རུས་སྦལ་ལོང་བ་ལ་གཉའ་ཤིང་ལྟ་བའི་མིག་མེད། རུས་སྦལ་དེ་ནི་ལོང་བ་རེད། གཉའ་ཤིང་འདི་ག་པར་ཡོད་མེད་དེ་ག་པར་སླེབས་ཀྱི་འདུག་དེ་ལྟ་བའི་གི་ཁོ་ལ་ནི་མིག་འདི་ཡོད་མ་རེད། མིག་ཡོད་ན་ནི་སྐད་ཆ་ཁ་ཁ་རེད། མ་ནི་ད་དེ་ཨོ་ད་གཉའ་ཤིང་ཕ་གི་འདུག་ང་ཕ་གི་འགྲོ་གི་བསམ་ས་རེད། དེ་འདྲ་ཡོད་དེ་ནི་ཡོད་མ་རེད། གཉའ་ཤིང་དེ་ཡང་ཕྱོགས་གཅིག་ཏུ་སྡོད་ན་ནི་འཕྲོད་སྲིད་ཟེར། གཉའ་ཤིང་དེ་ཡང་ས་ཆ་གཅིག་རང་ལ་བསྡད་པ་ཡིན་ན། དེ་ནི་རུས་སྦལ་དེ་སྐབས་འགར་ལོ་100ལ་བསྡད་དོན་ལོ་100ལ་བསྡད་དོན་སྡོད་ཕར་ཚུར་ཡོང་དེ་ལོ་100་བསྡད་པ་དོན་གཅིག་བྱས་ན་འཕྲད་སྲིད་ཀྱི་རེད་བ། འོ་དེ་འདྲས་ད་ཁོ་གཉའ་ཤིང་འདི་ས་ཆ་གཅིག་ལ་ནི་བསྡད་ཀྱི་ཡོད་མ་རེད། དུས་རྒྱུན་པར་སྐད་ཅིག་ཀྱང་མི་སྡོད་ཟེར་ཏེ་དུས་རྟག་ཏུ་སྐད་ཅིག་སྐར་མ་གཅིག་གིས་བསྡད་ཐུབ་མ་སྐད་ཅིག་ཟེར་ཏེ་བསྡད་སྲིད་ད། འདི་ལ་སེ་གོལ་ཟེར་གི་རེད། སེ་གོལ་གཅིག་གི་ནང་ལ་སྐད་ཅིག་མ་60་ཡོད་རེད། འདིའི་ནང་ལ་སྐད་ཅིག་མ་60་ཡོད་རེད། ད་སྐད་ཅིག་མ་ཟེར་གི་ག་ཚོད་མྱུར་པོ་རེད་དོ་བསམ་བློ་བཏང་ལ། འོ་དེ་འདྲས་ཀྱི་སྐད་ཅིག་མ་གཅིག་བསྡད་ཀྱི་མ་རེད་ད་གཉའ་ཤིང་གི་ས་ཆ་གཅིག་ལ། རུས་སྦལ་དེ་ཡང་རྟག་ཏུ་མཚོ་ཁར་ཉུལ་ནས་འགྲོ་ན་ནི་འཕྲོད་སྲིད་པ་ལས། འོ་ད་རུས་སྦལ་དེ་ཡང་ཉི་མ་རྟག་པར་རེ་ཞིག་ཡ་གི་ཆུའི་སྟེང་དུ་ཡར་ཐེངས་རེ་རེ་ཡོང་ན་ནི་གཉའ་ཤིང་འདིའི་ནང་ལ་འཕྲད་སྲིད་ཀྱི་རེད་བ། དེ་ཉི་མ་རྟག་པར་ག་པར་ཡོང་གི་རེད། ལོ་100ལ་ཐེངས་གཅིག་མ་གཏོགས་ཡོང་གི་ཡོད་མ་རེད། ལོ་100་རེ་ན་མཚོ་ཁར་ལན་རེ་ལས་མི་འབྱུང་བས་ཟེར། དེ་གཉིས་འཕྲོད་པ་ཤིན་ཏུ་དཀའ་ཡང་ཟེར། འོ་དེ་གཉིས་འཕྲོད་ཡ་དེ་དཔེ་མ་སྲིད་དཀའ་ལས་ཁག་པོ་རེད་བ་ཟེར། དཀའ་ལས་ཁག་པོ་རེད་དེ། སྟེས་དབང་གིས་གཉའ་ཤིང་གི་བུ་གར་རུས་སྦལ་གྱི་མགྲིན་པ་ཆུད་པ་ཡང་སྲིད་མོད། སྟེས་དབང་གིས། by chance། སྟེས་དབང་ཟེར་ས་ཏབ་ཏ་ཏ་འགྲེང་བུ་ཏེ་རེད། ཨིན་ཇི་ནང་ལ་by chance ཟེར་གྱི་དེ་རེད། ཐོབ་རྒྱག་སྒོ་རྒྱག་ཅིག་ལ་མེད་དེ་སྟེས་དབང་གིས་ཁོ་གཉིས་ཡར་འཕྲད་གི་སྲིད་ཀྱི་རེད་བ་ཟེར། ད་མི་སྲིད་པ་མ་རེད་བ། སྲིད་ཆོག་གི་རེད་བ། པོ་སི་བལ་ཆགས་ཀྱི་རེད་གསུངས་པ་དེ། འོ་དེ་སྟེས་དབང་གིས་གཉའ་ཤིང་གི་བུ་གར་རུས་སྦལ་གྱི་མགྲིན་པར་ཆུད་པ་ཡང་སྲིད་མོད་ཀྱི། དལ་འབྱོར་གྱི་མི་ལུས་རྙེད་པ་ནི་དེ་ལས་ཀྱང་དཀའ་བར་མདོ་ལས་གསུངས་པའི་དོན་མགོན་པོ་ཀླུ་སྒྲུབ་ཀྱིས། ཨོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ཡས་དེ་ཨོ་དེ་སྟེས་དབང་གིས་འཕྲད་རྒྱུ་ཡོད་དེ་གི་གཉའ་ཤིང་དང་རུས་སྦལ་གྱི་སྐེ་དེ་མཉམ་དུ་འཕྲད་རྒྱུ་ཡོད་དེ་གི་སྟེས་དབང་གིས་སྐབས་རེ་ལ་འཕྲད་སྲིད་མདོག་ཁ་པོ་རེད། དེ་འདྲའི་ད་དཀའ་ལས་ཁག་པོ་རེད་དེ། ཨོ་དེ་ལས་ཀྱང་དཀའ་བ་མི་ལུས་རིན་པོ་ཆེ་ཐོབ་ཡས་དེ་རེད་གསུངས་ད། ཨོ་འདི་ཡིན་པའི་གི་སྒྲུབ་བྱེད་ད་དུང་ག་བ་གསུངས་འདུག་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་འདྲའི་ནང་ལ། མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་དང་དེ་ནི་དབུ་མ་རྩ་བ་ཤེས་རབ་ཟེར་ཡ་དང་དེ་ནི་བཤེས་སྤྲིང་ཟེར་ང་ཚོ་བཤེས་སྤྲིང་ལབ་ཀྱི་ཡོད་པ། ཨོ་བཤེས་སྤྲིང་ནང་ལ་ཡོད་དེ་ཚིག་དེ། མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་འདུག་མགོན་པོ་ཀླུ་སྒྲུབ་ཀྱིས་རྒྱ་མཚོ་ཆེར་ཡང་གཉའ་ཤིང་བུ་ག་དང་། རུས་སྦལ་འཕྲད་པ་བས་ཀྱང་དུད་འགྲོ་ལས། མི་ཉིད་ཆེས་ཐོབ་དཀའ་བ་མི་དབང་གི། དམ་ཆོས་སྤྱོད་པ་དེ་འདྲས་མཆིས་པར་མཛོད། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ཟེར་ཏེ་བཤེས་པའི་སྤྲིང་ཡིག་བཤེས་པའི་སྤྲིང་ཡིག་བཤེས་པ་བཤེས་པ་ཟེར་བའོ་ཤ་འགྲེང་བུ་ཤེ་ས་བཤེས། ཤ་འགྲེང་བུ་ཤེ་ས་བཤེས་མ་ད། བའོ་ཤ་འགྲེང་བུ་ཤེ་ས་བཤེས་ཟེར་ན་གྲོགས་པོ། བཤེས་གཉེན་ཟེར་འདུག་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་ཟེར་ན་དགེ་བའི་གྲོགས་པོ། དགེ་བ་བསླབ་མཁན་གྱི་རོགས་པ་བྱེད་མཁན་དེ། དགེ་བའི་བཤེས་གཉེན་ཟེར་ན་འདི་རེད་དེ། དེང་སང་འདི་བཤེས་གཉེན་ཟེར་ན་གྲོགས་པོ་ལ་གོ་གི་དེ། ཨོ་བཤེས་སྤྲིང་ཟེར་དུས་སྒང་ལ་རང་གི་གྲོགས་པོ་ལ་ཡི་གེ་བཏང་བ་དེ་ལ་བཤེས་སྤྲིང་། A letter to a friend. མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ཟེར་རེད། ཁོ་རང་གི་གྲོགས་པོ་ལ་ཡི་གེ་བཏང་གནང་རེད། ཡི་གེ་དེ་བསྟན་བཅོས་ནང་བཞིན་བྲིས་སོང་། ད་ད་ལྟ་འཛམ་བུ་གླིང་ལ་ད་བཤེས་སྤྲིང་དེ་ག་ས་ག་བ་དར་འགྲོ་གི་རེད། བཤད་གྲྭ་མང་ཆེ་བ་ལ་སློབ་ཚན་བཞག་གི་འདུག་བ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་རེད། དེའི་ནང་ལ་བསླབ་བྱ་རེད། སུ་ལ་བསླབ་བྱ་རྒྱག་དགོས་རེད། བཤེས་པའི་སྤྲིང་ཡིག་ཟེར་དེ་ད་དུང་ག་རེ། བཤེས་པ་སྤྲིང་ཡིག་ཡི་གེ་བཏང་བའི་རྒྱུ་མཚན་ཅི་རེད་ཟེར་སོང་ན། ཁོང་གཉིས་མགོན་པོ་ཀླུ་སྒྲུབ་དང་རྒྱལ་པོ་བདེ་སྤྱོད་གཉིས་ཐུག་ཡོད་རེད་པས། ཐུག་ཡོད་མ་རེད། འཕྲད་ཡོད་མ་རེད། ཡིན་ནའི་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་ཀྱི་ལོ་རྒྱུས་དེ་མཁྱེན་གྱི་ཡོད་རེད། རྒྱལ་པོ་བདེ་སྤྱོད་ཀྱིས་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་མཁྱེན་གྱི་ཡོད་རེད། དེ་ཡིན་ཙང་ཁོ་རང་གཉིས་གཅིག་གཅིག་དགའ་ནས་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཡི་གེ་བཏང་ནས་རྒྱལ་པོ་དེ་ལ་ཁྱེད་རང་གིས་ནི་སྐྱེ་བ་སྔོན་མ་དཔེ་མི་སྲིད་བསོད་ནམས་ཀྱི་ཚོགས་ཡག་པོ་བསགས་པ་རེད། ད་ལྟ་ཁྱེད་རང་གིས་དགེ་བ་སྒྲུབ་པའི་རྒྱལ་པོ་ཆེན་པོ་སྟོབས་ཆེན་པོ་དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་དེ་གས་འདི་འདྲའི་ཞིག་ལ་སྐྱེས་ཤག་ད་མི་ལུས་རིན་པོ་ཆེ་ཐོབ་པ་དེ་དོན་དང་ལྡན་པ་ཞིག་གྱིས་ཤིག་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱིས་ཡི་གེ་བཏང་ནས་བསླབ་ཀྱི་ཡོད་རེད། འོ་དེ་ཡིན་ཙང་ད་དེ་མི་ལུས་རིན་པོ་ཆེ་དཀའ་བའི་གི་རྒྱུ་མཚན་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་ལ་གསུངས་འདུག་བ། ག་རེ་གསུངས་འདུག་རྒྱ་མཚོ་ཆེར་གཡེངས། གཉའ་ཤིང་འདི་རྒྱ་མཚོའི་སྟེང་དུ་ཕར་ཚུར་གཡེངས་ནས་འགྲོ་རུང་གི་ག་ས་ག་བ་ཕར་ཚུར་འཁྱམས་འགྲོ་གི། གཉའ་ཤིང་བུ་ག་དང་རུས་སྦལ་འཕྲད་པ་བས་ཀྱང་དུད་འགྲོ་ལས། འོ་གཉའ་ཤིང་གི་བུ་ག་དེ་དང་རུས་སྦལ་གྱི་མགོ་གཉིས་དེ་ཁོ་གཉིས་འཕྲད་ཡ་དེ་དཔེ་མ་སྲིད་པའི་དཀའ་ལས་ཁག་པོ་རེད། དེ་བས་ཀྱང་དཀའ་ལས་ཁག་པོ་དེ་དུད་འགྲོའི་ལུས་སྐྱེ་བ་ལེན་ཡ་དེ་དཀའ་ལས་ཁག་པོ་རེད་གསུངས། དུད་འགྲོའི་ལུས་ལས་ཀྱང་དཀའ་ལས་ཁག་པོ་དེ་མི་ལུས་རིན་པོ་ཆེ་རེད་གསུངས་ད་དེ་རེད། རུས་སྦལ་འཕྲད་པ་བས་ཀྱང་དུད་འགྲོ་ལས། མི་ཉིད་ཆེས་ཐོབ་དཀའ་བ་མི་དབང་གི། འོ་མི་ཉིད་ཆེས་ཐོབ་དཀའ་བ། མི་ཡི་ལུས་རྟེན་བཟང་པོ་འདི་ཐོབ་ཡ་དེ་དེ་བས་ཀྱང་དཀའ་ལས་ཁག་པོ་རེད། ཆེས་ཐོབ་པར་དཀའ་བ། འོ་དེང་སང་མི་དབང་གིས་འོ་རྒྱལ་པོ་རིན་པོ་ཆེ་ཟེར་མི་དབང་ཟེར་ནས། མི་དབང་ཕྱོགས་ལས་རྣམ་རྒྱལ་ཟེར། མི་དབང་ཟེར་མིའི་དབང་པོ་ཟེར་དུས་གང་ན་ནར་སིམ་མ་ཟེར་ལབ་པ་དང་འདྲ། མིའི་སེང་གེ་ཟེར་ལབ་པ་དང་འདྲ་བོ་རེད། མིའི་དབང་པོ་ཟེར་དུས་རྒྱལ་པོ་ལ་མངའ་བདག་རྒྱལ་པོ་ཟེར་ལབ་པ་དང་གཅིག་པ་རེད། མི་དབང་གིས་ཨོ་རྒྱལ་པོ་བདེ་སྤྱོད་ཁྱོད་རང་གིས་དམ་ཆོས་སྤྱོད་པས་དེ་འདྲས་མཆིས་པར་མཛོད་ཅིག་ཟེར། ཨོ་ད་ཁྱོད་རང་གིས་རྒྱལ་པོ་བྱས་པ་རེད། རྒྱལ་པོ་གིས་ཚུལ་བཞིན་དུ་ཆོས་དང་མཐུན་པའི་སྒོ་ནས་ཁྱོད་རང་གིས་སེམས་འགྲོ་བ་དེ་བསྐྱངས་པ་ཡིན་ན། དེ་ནི་འདིའི་འབྲས་བུ་བླ་ན་མེད་པ་ཐོབ་རྒྱུ་ཡོད་རེད། ཕན་པ་ཆེན་པོ་སྒྲུབ་ཐུབ་ཀྱི་རེད་ཟེར་ཡོད་རེད་ད། རྒྱལ་པོ་ལ་འདི་ཡོད་རེད་ད། ཁོ་རང་ལ་སྐུ་བསོད་དབང་ཐང་ཡོད་རེད། དཔལ་འབྱོར་ལོངས་སྤྱོད་ཡོད་རེད། དེ་འདྲའི་ཐོག་ནས་དགེ་བ་རླབས་ཆེན་པོ་སྒྲུབ་ཐུབ་ཀྱི་ཡོད་རེད། རྒྱལ་པོ་ལ་སྐྱེ་ཡ་དེ་ཡག་པོ་རེད་དོ་དེ། འོ་དེང་སང་དམ་ཆོས་སྤྱོད་པས་དེ་འདྲས་མཆིས་པར་མཛོད་ཅིག་དམ་པའི་ཆོས་དང་མཐུན་པའི་གི་སྤྱོད་པ་ཡང་དག་པ་ཁྱེད་རང་གིས་སྤྱད་དགོས་ཀྱི་རེད། སེམས་ཅན་ལ་ཡང་ཕན་པ་ཡོང་ཕན་པ་སྒྲུབ་དགོས་ཀྱི་རེད། དེ་ལྟར་བྱེད་ཀྱི་ཡིན་ན་ནི་ཕན་ཐོགས་ཆེན་པོ་ཡོད། འབྲས་བུ་དེ་འདྲ་བ་ཞིག་ཐོབ་པར་གྱིས་ཤིག་གསུང་དགོས་རེད། འོ་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་རང་གི་གྲོགས་པོ་རྒྱལ་པོ་བདེ་སྤྱོད་ལ་ཡི་གེ་བཏང་གི་འདུག་བ། རྒྱལ་པོ་བདེ་སྤྱོད་ཟེར་མཁན་དེ་སུ་རེད་ཟེར་དུས་མགོན་པོ་ཀླུ་སྒྲུབ་ངས་ལོ་རྒྱུས་ཤིག་བཤད་པས་ན། སྔས་མ། ག་རེ་ཟེར་དགོས་རེད། རྒྱལ་པོ་གཅིག་མགོན་པོ་ཀླུ་སྒྲུབ་དང་སྐུ་ཚེ་མཉམ་པ་རེད། སྐྱེ་བ་སྔོན་མ་ཁོ་རང་གི་བསོད་ནམས་ཀྱི་ཚོགས་དེ་འདྲའི་བསགས་བསྡད་ཡོད་རེད། མགོན་པོ་ཀླུ་སྒྲུབ་དགུང་ལོ་ག་ཚོད་བཞུགས་ཀྱི་རེད་ཟེར་ན་འཇིག་རྟེན་མིའི་ནང་ལ་དགུང་ལོ་996་བཞུགས་ཀྱི་རེད་ཟེར་གྱི་རེད། མགོན་པོ་ཀླུ་སྒྲུབ་དེ། ད་བོད་ཀྱི་ཡི་གེ་མང་ཆེ་བ་ལོ་རྒྱུས་མང་ཆེ་བ་ལ་མགོན་པོ་ཀླུ་སྒྲུབ་དགུང་ལོ་996་བཞུགས་ཀྱི་རེད་ཟེར་ཡོད་རེད། ད་རྒྱ་གར་གྱིས་ག་རེ་ལབ་ཀྱི་ཡོད་རེད། རྒྱ་གར་ལོ་རྒྱུས་དེ་ཚོ་ལྟ་ཡོང་དུས་གང་ལ་696་ལབ་ཀྱི་འདུག་ཁོང་ཚོས། གང་ལྟར་ཡང་མང་པོ་ཞུ་ཡ་ཡོད་པ་དེ་གཏན་འཁེལ་འདུག་བ། ཏག་ཏག་འགྲིག་འདུག་བ། བོད་གངས་ཅན་ལྗོངས་ལ་990་འདི་མཁན་ཆེན་ཞི་བ་འཚོ་ཡ་དེ་འདྲ་996་བཞུགས་པ་རེད་ཟེར་ནས་མཚམས་གཅིག་ཡོད་པ་དེ་འདྲ་དཔེ་མི་སྲིད་དགུང་ལོ་བགྲེས་པོ་རེད། སྔས་མ་ནས་སྐུ་འཁྲུངས་པ་རེད་ཟེར་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་གུ་རུ་རིན་པོ་ཆེ་གཉིས་མ་ཕེབས་པར་སྒུག་ནས་བསྡད་པ་རེད་གསུངས། དགུང་ལོ་བགྲེས་པོ་བཞུགས་ཡ་དེ་རྒྱུ་མཚན་དེ་རེད། ཚེ་རིང་པོ་ཞེ་པོ་ཞིག་བཞུགས་གནང་རེད། འོ་དེ་ནང་བཞིན་དགུང་ལོ་996་ཟེར་བཤད་སྲོལ་ཡོད་རེད། མགོན་པོ་ཀླུ་སྒྲུབ་དེ་དགུང་ལོ་དེ་འདྲ་བཞུགས་ཡ་རེད། དེ་ཡིན་དུས་གང་ལ་མགོན་པོ་ཀླུ་སྒྲུབ་ཀྱི་དགུང་ལོ་དང་མཉམ་པ་རྒྱལ་པོ་ཞིག་ཡོད་རེད། རྒྱལ་པོ་དེ་དགུང་ལོ་མགོན་པོ་ཀླུ་སྒྲུབ་དགོངས་པ་མྱ་ངན་མ་འདས་ན་རྒྱལ་པོ་དེ་ཤི་གི་མ་རེད། མགོན་པོ་ཀླུ་སྒྲུབ་དགོངས་པ་མྱ་ངན་ལས་འདས་སོང་ན་རྒྱལ་པོ་དེ་ཤི་འགྲོ་གི་རེད། དེ་ཡིན་དུས་གང་ལ་རྒྱལ་པོ་དེ་ལ་སྤུ་གུ་ད་སྐྱེ་ད་བཙུན་མོ་མང་པོ་ཡོད་ཀྱི་རེད་བ། གང་ན་དགུང་ལོ་ཆེན་པོ་བསྡད་ཀྱི་རེད་བ། ད་དགུང་ལོ་996་བསྡད་ཀྱི་རེད་ཟེར་ལབ་ན་བཙུན་མོ་དེ་ཚོ་ག་ཚོད་ད་ཤི་འགྲོ་གི་རེད། སྤུ་གུ་ག་ཚོད་སྐྱེ་གི་རེད། ད་ཆང་ས་རྒྱབ་ཡིན་ན། འོ་དེ་འདྲས་ཡོད་དེ་འགའི་རྒྱལ་པོ་དེ་ལ་སྲས་ཅིག་འཁྲུངས་པ་རེད། སྲས་ཅིག་འཁྲུངས་དུས་གང་ལ་ད་སྲས་དེ་ལ་སྤུ་གུ་ཆུང་ཆུང་ནང་ལ་ཆུང་ཆུང་ཅིག་ཡིན་པ་སོང་ཙང་ཁོང་འཆམ་འཆམ་ལ་ཕར་ཚུར་འགྲོ་དུས་གང་ལ། ལམ་ཁ་ནས་གོས་ཆེན་གྱི་དུག་ལོག་རྫིག་པོ་ཞེ་པོ་ཅིག་རྙེད་པ་རེད། གོས་ཆེན་གྱི། གོས་ཆེན་དུག་ལོག་གོས་ཆེན་ཡིན་ན་ད་དེ་ཚོ་ཡིན་ན་འདུག་བཞག་ན་འདུག་སེ་མ་རེད་ནང་བཞིན་མར་ཟག་འགྲོ་གི་འདུག་གོས་ཆེན་ཡག་ག་དེ་ཚོ་འདུག་སེ་བ་ལྕགས་ནང་བཞིན་བ་མཁྲེགས་པོ་དེ་འདྲ་ཡོད་པས། བརྟན་པོ་རྫིག་པོ་དེ་འདྲ་ཡོད་ས་རེད། འོ་དེ་འདྲའི་རང་བཞག་དེ་བ་སྟབས་རྩིས་རྒྱག་ཡ་ཞེ་དྲག་དེ་ང་ཚོ་འདི་ནང་བཞིན་ཞེ་དྲག་མེད་དེ་འགའ། འོ་ཡག་ག་ཁྲལ་དེ་མེད་འགྲོ། འོ་དེ་འདྲའི་ཞིག་རྙེད་རྫིག་པོ་ཞེ་པོ་ཞིག་རྙེད་ཡོང་དུས་གང་ལ་དེ་ནས་ཚུར་འཁྱེར་ཡོང་བྱས་ལམ་སང་ཕྲུ་གུ་དེ་ཨ་མའི་མདུན་ལ་ཕྱིན་པ་རེད། ཨ་མའི་མདུན་ལ་ཕྱིན་ནས་འོ་ད་དེ་གོང་དུག་ལོག་དེ་འདྲ་རྙེད་སོང་། ཡ་ཨ་མ་ལ་ཞུས་ཡོང་དུས་གང་ལ་ཨ་མ་དེ་ད་རྒྱལ་མོ་བཙུན་མོ་རེད་བ། བཙུན་མོ་དེ་གིས་དེ་ནས་འོ་ད་ཁྱེད་རང་འདི་གོན་ན་འགྲིག་གི་རེད་ཟེར་ལབ་དུས་གང་ལ་མེད། ང་ད་ལྟ་གོན་གི་མེད། ང་རྗེས་མ་མ་འོངས་པ་ལ་རྒྱལ་པོ་བྱེད་དུས་གོན་གི་ཡིན་ཟེར་སྲས་དེ་གིས། ཨ་མ་དེ་གིས་ད་ག་བ་ཡིད་ཆེས་ཀྱི་རེད། ཨ་མ་དེ་གིས་རྒྱལ་པོ་དགུང་ལོ་996་བཞུགས་ཀྱི་རེད། མོས་ཧ་གོ་གི་ཡོད་རེད་བ། དེ་ཁོ་བདེ་བ་བསྡད་ཀྱི་མ་རེད་ཕྲུ་གུ་དེ། དེ་ཙང་ཨ་མ་དེ་ཟེར་གྱི་རེད། ད་ཡོང་མ་ཁྱོད་རང་དེ་འདྲས་དེ་གོན་ལོང་རག་གི་མ་རེད། ད་གོན་ཟེར་ན་ཉན་གྱི་ཡོད་མ་རེད་ཕྲུ་གུ་དེ། ཐ་མ་དེ་ཁོ་ག་དུས་ནས་ང་རྒྱལ་པོ་བྱེད་དུས་སྒང་ལ་གོན་གྱི་ཡིན་ཟེར་གྱི་རྐྱང་རྐྱང་ལབ་ཀྱི་ཡོད་རེད། དེ་ནས་ཐ་མ་དེ་ཏན་ཨ་མ་དེ་གིས་ད་སྡུག་ཅག་ལབ་པ་འདྲ་པོ་རེད། ད་མོས་སྡུག་ཅག་ད་བྱས་ཡོད་མ་རེད་དེ། ད་ཁྱོད་རང་ཕྲུ་གུ་དེ་ཆེད་དུ་དེ་ནས་ཨ་མ་དེ་ག་རེ་གསུངས་པ་རེད། ཕྲུ་གུ་དེ་ལ། ཁྱེད་རང་གི་ཡབ་དེ་ཡབ་རྒྱལ་པོ་དེ་སྐུ་ཚེ་དགུང་ལོ་996་མགོན་པོ་ཀླུ་སྒྲུབ་དང་མཉམ་པ་རེད། དེ་འདྲའི་ཁྱེད་རང་བསྡད་ཡོད་མ་རེད། འདི་གོན་ཡག་གི་དུས་ཚོད་རག་གི་མ་རེད། གལ་ཏེ་ཁྱེད་རང་ཡིན་གཅིག་མིན་གཅིག་གོན་དགོས་ཀྱི་འདུག་བསམ་གྱི་ན་མགོན་པོ་ཀླུ་སྒྲུབ་སྐུ་མདུན་ལ་སོང་། མགོན་པོ་ཀླུ་སྒྲུབ་བྱང་ཆུབ་སེམས་དཔའ་རེད། ཁྱེད་རང་སྐུ་མྱ་ངན་ལས་འདས་རོགས་གནང་ཞུས། འོ་འདི་ཞུས་ད་ཁོང་གིས་མེད་གསུངས་མ་རེད། བྱང་ཆུབ་སེམས་དཔའ་རེད་བ་ཟེར་བ་རེད་ད། ཨ་མ་དེ་ད་སྡུག་ཅག་ལབ་པ་འདྲ་བ་རེད། དེ་འདྲའི་སེམས་ངན་པ་བྱས་ནས་ལབ་པ་མ་རེད་ཨ་མ་དེ་གིས། གང་ལྟར་ཡང་དེ་ལབ་དེ་ཕྲུ་གུ་དེ་ཕྱིན་པ་རེད། དངོས་གནས་རང་། མགོན་པོ་ཀླུ་སྒྲུབ་དགོན་ལ་ཕྱིན་བྱས་ལམ་སང་ཁོ་རང་ཁྱོད་ཤི་དགོས་རེད་ཟེར་བ་ད། མགོན་པོ་ཀླུ་སྒྲུབ་གཞན་མ་ཤི་གི་རེད། ཁྱོད་ཤི་དགོས་ཟེར། འོ་ད་ཁྱོད་བསད་ཀྱི་ཟེར། འོ་བསད་སོང་རེད། ད་ནི་གྲི་དེ་འདྲ་ཁྱེར་བྱས་ག་ཚོད་གཞུས་ནས་ནམ་མཁའ་ལ་མགོ་བོ་ལ་ག་གེ་ཁེལ་གི་མ་རེད། ནམ་མཁའ་ལ་གཞུས་པ་ནང་བཞིན་ཁོ་ཅི་ད་ཡ་མཚན་ནས་མགོན་པོ་ཀླུ་སྒྲུབ་གསུངས། ང་བསད་ཐུབ་ཀྱི་མ་རེད་གསུངས། དེ་འདྲའི་ས་ཆུ་མེ་རླུང་གི་གནོད་པ་ཡོད་མ་རེད། ས་དང་པོ་ལ་སླེབས་བསྡད་མཁན་རྒྱལ་སྲས་བྱང་ཆུབ་སེམས་དཔའ་རེད། དེ་ནི་ཕྱིས་སུ་ས་དྲུག་པ་ལ་སླེབས་བསྡད་མཁན་བྱང་ཆུབ་སེམས་དཔའ་ཆགས་སོང་བ་རེད། དེ་ནི་མངོན་པར་རྫོགས་པ་སངས་རྒྱས་པ་རེད། དེ་ནི་བཤད་སྲོལ་ཡོད་རེད་མགོན་པོ་ཀླུ་སྒྲུབ་དེ། འོ་གང་ལྟར་ཡང་སྐུ་གཟུགས་ལ་ག་གེ་གྲི་དང་དེ་འདྲའི་གནོད་པ་གང་ཡོད་མ། གང་ཟེར་ངས་སྐྱེ་བ་སྔོན་མ་ནས་དེ་འདྲའི་ལས་བསགས་ཡོད་མ་རེད། འོ་རྒྱུ་མཚན་དེ་ཡི་ཕྱིར་ད་ཁྱེད་རང་གལ་ཏེ་ང་བསད་བསམ་གྱི་འདུག་ན། ངས་འཁོར་བ་ཐོག་མ་མེད་པའི་སྔ་རོལ་ནས་ངས་ཀྱི་ཧ་མ་གོ་བ་བྱས་ནས་ངས་རྩྭ་རམ་པ་ཞིག་བཀོག་པ་ཡིན་གསུངས། རྩྭ་རམ་པ་འདུག་བ། རྩྭ་འདི་རྩྭ་དེ་རེད། རྩྭ་རམ་པ་དེ་འདྲའི་སུ་འཐེན་ཡོང་དུས་གང་། ཧ་མ་གོ་དེ་འདྲའི་ཅིག་འཐེན་པའི་ཞོར་དེ་ལ་འབུ་གྲོག་མ་ཅིག་སྐྱེས་བྱས་པ། འོ་དེའི་ལས་དེ་དེ་འདྲ་མྱོང་རྒྱུ་ལྷག་བསྡད་ཡོད་གསུངས་མགོན་པོ་ཀླུ་སྒྲུབ་ཀྱིས། ད་བྱང་ཆུབ་སེམས་དཔའི་ས་ལ་སླེབས་སོང་ན་ལས་ད་བསགས་ཀྱི་ཡོད་མ་རེད་དེ། སྐྱེ་བ་སྔོན་མ་སྔོན་མ་གི་ལས་བསགས་བཞག་པ་དེ་འབྲས་བུ་དེ་སྨིན་རྒྱུ་ལྷག་བསྡད་ཡོད་རེད། འོ་དེ་འདྲའི་འབྲས་བུ་མྱོང་ཡོང་དུས་གང་ལ་ཁོང་བྱང་ཆུབ་ཀྱི་གོ་འཕང་ཐོབ་མི་འདུག་ཟེར་ཡ་ཡོད་མ་རེད། གང་ཡིན་ཟེར་ན་བྱང་ཆུབ་གོ་འཕང་ཐོབ། དཔེར་ན་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་དུས་གང་ལ་ཡང་། ད་དུང་སྐྱེ་བ་སྔོན་མ་གི་ལས་བསགས་པ་དེ་འདྲ་ཏིས་ཏིས་སུ་མྱོང་དགོས་ཀྱི་འདུག་ཨ། དེ་བྱང་ཆུབ་སེམས་དཔའ་ད་ལོས་མྱོང་། འོ་རྒྱུ་མཚན་དེ་ཡི་ཕྱིར་ད་ཁྱོད་རང་དེ་འདྲ་བྱེད་དུས་མ་འོངས་པ་ལ་ད་དེ་འདྲ་བསད་དེ་གར་སོ་བསད་ཡ་དེ་འདྲ་ཡིན་ན་རྩྭ་རམ་པ་ཞིག་ཁྱེར་ཤོག་གསུངས་པ་རེད། དེ་ངའི་སྐེ་དེ་ཕར་བཅད་དང་དེའི་ལས་དེ་མྱོང་རྒྱུ་ལྷག་བསྡད་ཡོད་གསུངས་པ་རེད། འོ་དེ་བཞིན་དེ་ཁོ་རྩྭ་རམ་པ་དེ་ཁྱེར་ནས་གཅིག་ཕར་འདུག་སྐེ་ལ་ཕར་འདུག་བཅད་འདུག་ད་ཅིང་གྲི་བ་དང་ག་ཚོད་གཞུས་ནས་ག་གེ་བྱེད་ཀྱི་ཡོད་མ་རེད། རྩྭ་རམ་པ་དེ་མྱུར་མྱུར་ཆད་སོང་། དེ་ནི་ཁྲག་དང་ཁྲག་ཐིགས་པ་རྒྱག་གི་ཡོད་མ་རེད། ད་འོ་མའི་ཐིགས་པ་རྒྱག་པ་རེད་ཟེར་དེ་ནི་བཤད་སྲོལ་ཡོད། མགོན་པོ་ཀླུ་སྒྲུབ་ཀྱིས་དེང་སང་སྐབས་འགའ་ལ་མི་དེ་ཚོ་བཤད་ཀྱི་འདུག་བ། ལོ་རྒྱུས་དེ་མགོན་པོ་ཀླུ་སྒྲུབ་དབུ་དེ་ད་ལྟ་བསྡད་ཡོད་རེད། གཉེར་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 ཅིག་སྐུ་གཟུགས་དང་དེ་གཉིས་ད་ལྟ་ཡོད་ཟེར་གྱི་འདུག་གཉེར་ཅིག་དུས་ནམ་ཞིག་ལ་སྐུ་མདུན་སྐུ་གཟུགས་དང་དེ་གཉིས་སྦྱར་སོང་ན་མགོན་པོ་ཀླུ་སྒྲུབ་སླར་ཡང་ཕེབས་ཀྱི་རེད་ཟེར་གྱི་དེ་འདྲའི་བཤད་སྲོལ་འདུག་ད་ཡིན་མིན་ནི་ང་མ་གོ་དེ་གང་ལྟར་ཡང་། འོ་དེ་འདྲའི་ཡོད་པའི་མགོན་པོ་ཀླུ་སྒྲུབ་ཀྱི་དབུ་དེ་དེ་འདྲའི་ཆད་སོང་བ་ཁོ་ན་དགོངས་པ་མྱ་ངན་འདས། འོ་དགོངས་པ་མྱ་ངན་འདས་དེ་ལོ་696་དེ་འདྲའི་ཅིག་ལ་མྱ་ངན་འདས་མེད་འགྲོ། བོད་ཀྱི་ནི་ང་ཚོས་996་ཟེར་རེད། རྒྱ་གར་གྱི་ཡིག་ཆ་དེ་འདྲའི་ནང་ལ་696་ལ་དགོངས་པ་མྱ་ངན་འདས་རེད། འོ་འདུག་བྱས་ནས་ད་རྩྭ་རམ་པ་གི་འདུག་སེ་བཅད་སོང་བ། འོ་དེ་འདྲའི་བཅད་པ་དེ་སོ་སོའི་སྐྱེ་བ་སྔོན་མ་གི་ལས་བསགས་ཡོད་ན་དེ་ཚུར་མྱོང་མེད་ན་ འོ་ད་ག་རང་གི་ལུས་ད་ག་རང་གི་སྟེང་དུ་མྱོང་དགོས་ཀྱི་རེད་ད། སོ་སོས་ལས་བྱས་པ་ཆུད་མི་ཟ་གསུངས། ཡག་ག་ཅིག་ཡིན་ནའི་གཞན་དག་ལ་བགོ་བཤའ་རྒྱག་གི་མ་རེད། སྡུག་ག་ཅིག་ཡིན་ནའི་གཞན་དག་ལ་བགོ་བཤའ་རྒྱག་གི་མ་རེད། སོ་སོ་རང་གིས་མྱོང་དགོས་ཀྱི་རེད་ད། དེ་ཡིན་ཙང་ལས་ལ་བརྙས་བཅོས་བཏང་ཡ་ལས་རྒྱུ་འབྲས་ལ་ཕར་ཡིད་ཆེས་བྱེད་དགོས་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད་དེ། གནད་འགག་ཆེན་པོ་རེད་དེ། འོ་འདུག་བྱས་ནས་གང་ལྟར་ཡང་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་ལ་གདམས་པ་ཟེར། འོ་དེ་རྒྱལ་པོ་བདེ་སྤྱོད་ཟེར་དེ་ད་དེ་འདྲའི་རེད་ཅེ། ཕྱིས་སུ་དེ་ནི་དེ་འདྲའི་འབྲས་བུ་ཆགས་པ་དེ་འདྲའི་མིན་འགྲོ། ད་ཞི་བ་ལྷས་ཀྱང་། རྒྱལ་སྲས་ཆེན་པོ་ཞི་བ་ལྷ། རྒྱ་མཚོ་ཆེར་གཡེང་། རྒྱ་མཚོ་ཆེར་གཡེང་གཉའ་ཤིང་གི། བུ་གར་རུས་སྦལ་མགྲིན་ཆུད་ལྟར། མི་ཉིད་ཤིན་ཏུ་རྙེད་དཀའ་གསུངས། ཞེས་པ་དང་། འོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་སྤྱོད་འཇུག་གི་ནང་ལ་གསུངས་པར་བརྟེན། རྒྱ་མཚོ་ཕར་གཡེང་དེའི་སྐབས་དུ་གཉའ་ཤིང་གཅིག་ཕར་ཚུར་ག་ས་ག་བ་ཕར་འཁྱམས་འགྲོ་མཁན། དེ་ནང་ལ་ལོ་བརྒྱ་རེ་ལ་རུས་སྦལ་གཅིག་དེ་ནི་ཆུའི་འོག་ནས་མར་ནས་ཡོང་ནས་ཁོ་གཉིས་ཀྱིས་ད་ཚུར་འཕྲད་ཀྱི་དུས་ཚོད་དེ་ཆེས་ཤིན་ཏུ་དཀའ་ལས་ཁག་པོ་རེད། འཕྲད་ཀ་སྲིད་ཀྱི་རེད། འོ་རེད་དེ་སྲིད་ཀྱི་རེད། དེ་ནི་དེ་ལས་ཀྱང་དཀའ་ལས་ཁག་པོ་མི་ལུས་རིན་པོ་ཆེ་ཐོབ་ཡས་དེ་དཀའ་ལས་ཁག་པོ་རེད་ད་གསུང་ཡས་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ། སངས་རྒྱས་དང་བྱང་ཆུབ་སེམས་དཔའ། སངས་རྒྱས་ཀྱི་རྗེས་ལ་བྱང་ཆུབ་སེམས་དཔའ་མང་པོ་ཅིག་བསྟན་འཛིན་གྱི་སྐྱེས་བུ་མང་པོ་ཅིག་ཕེབས་པ་ཚང་མས་ཡང་ནས་ཡང་དུ་སངས་རྒྱས་གསུང་བ་དེ་རི་པིཊ་གནང་ནས་དེ་གསུང་གི་ཡོད་རེད། དེ་འདྲ་གསུང་དགོས་རྒྱུ་མཚན་རེད། ང་ཚོ་འདི་རྩ་ཆེན་པོ་ཡིན་པ་སྒྲུབ་ཡས་ཀྱི་ཐབས་ཤེས་རེད་བ། གཞན་ཐེངས་གཅིག་གསུངས་ན་འགྲིག་རེད་བ། འོ་དེ་འདྲ་གསུངས་བཞག་པ་རེད་ཟེར་ལབ་ན། ཡིན་ནའི་དཔེ་ཆ་མང་ཆེ་བ་ནང་ལ་འདི་ཡོད་རེད། མི་ལུས་རིན་པོ་ཆེ་ཐོབ་པར་དཀའ་བ། དཔེའི་སྒོ་ནས་རྙེད་པར་དཀའ་བ་དེ། འོ་རྒྱ་མཚོ་ལ་གཉའ་ཤིང་འདུག་སེ་ཕར་འཁྱམས་བསྡད་མཁན་རུས་སྦལ་ལོ་བརྒྱ་ལ་ཐེངས་གཅིག་ཐོན་ཟེར། འོ་འདི་ལོ་རྒྱུས་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། བུ་གར་རུས་སྦལ་མགྲིན་ཆུད་ལྟར། མི་ཉིད་ཤིན་ཏུ་རྙེད་པར་གསུངས། ཞེས་པ་ལྟར། གཞན་ཡང་གྱང་ལོགས་ཀྱི་ཞལ་བ་འཇམ་པོ་ལ། སྲན་མ་གཏོར་བ། སྲན་མ་གཏོར་བ་ཆགས་དཀའ་བའི་དཔེ་དང་། འོ་དཔེའི་སྒོ་ནས་རྙེད་པར་དཀའ་བ། ད་དེ་གྱང་ཟེར་ན་འདིར་དེ་ཝལ། འདི་ཝལ་དེ་འདྲའི་དཔེ་མི་སྲིད་འཇམ་པོ་ཡོད་དེ་འགས་དེ་ལ་ཁྱེད་རང་གིས་དེ་ད་ཀི་ལོ་འབུམ་ཕྲག་མང་པོ་ཁྱེར་ནས་སྲན་མ། སྲན་མ་ཟེར་ན་མ་ཊར་མ་རེད་པས། སྲན་མ་དེ་འདྲས། སར་ད་སྐྲངས་ན་སྐྲན་ལབ་ནའི་འགྲིག་རེད། སར་ད་སངས་ན་སངས་ལབ་ནའི་འགྲིག་རེད། ཁ་ཤས་ཀྱིས་སྲན་མ་ཟེར་རེད། ཁ་ཤས་ཀྱིས་སྲན་མ་ཟེར་རེད། དོན་དག་གཅིག་པ་གཅིག་རྐྱང་རེད། ཀྲོག་ཀྲོག་ཆད་སོང་། སྐབས་འགའ་ལ། དཔེར་ན། མགོ་ལོག་དང་འདི་ཚོ་གི་ཀྲོག་སྣང་ཏིག་རྣམ་དག་ཟེར། སྣང་སྲིད་གསུངས་མི་འདུག་བ། སྣང་ཏིག་རྣམ་དག་ཟེར། སྲིད་པ་ཟེར། སྲིད་པ་ཁམས་གསུམ་གྱི་འཁོར་བ་ཟེར། སྲིད་པ་ཁམས་གསུམ་གྱི་འཁོར་བ་གཉིས་ཀ་བྲིས་ཏེ་ཡོད། གཅིག་པ་གཅིག་རྐྱང་རེད། གཉིས་ཀ་ད་པྲོ་ནན་སི་ཨེ་ཤན་ནོར་ཡོད་མ་རེད། དེ་བོད་ཀྱི་ནང་ལ་སྐབས་སྐབས་ལ་སྡེ་བ་གཙང་པ་སྡེ་བ་ལ་ང་ཀྲོག་ཆད་སོང་ཟེར། སོ་ཆད་སོང་ཟེར་གྱི་མི་འདུག་ང་ཀྲོག་ཆད་སོང་ངོ་ཟེར་ཡས་དེ་འདྲའི་སྐད་ཆ་དེ་བཤད་ཀྱི་འདུག་སྟེ། གང་ལྟར་ཡང་ཀྲོག་ལབ་པ་དང་སོ་ལབ་པ་གཉིས་དོན་དག་གཅིག་པ་རེད། དེང་སང་སྲན་མ་ལབ་པ་དང་སྲན་མ་ལབ་པ་གཉིས་དོན་དག་གཅིག་པ་རེད། པྲོ་ནན་སི་ཨེ་ཤན་ཏོག་ཙམ་མ་འདྲ་བ་ཡོད་རེད་དེ། གང་ལྟར་ཡང་སྲན་མ་ཟེར་ན་མ་ཊར་དེ་འདུག་བ། མ་ཊར་སྐམ་པོ་དེ་འདྲས། སྲན་མ་དེ་འདྲས། དེ་ནི་དེ་ལ་ཡ་ཀི་ལོ་འབུམ་ཕྲག་མང་པོ་སྤུངས་ཡོད་པ་ཆ་བཞག་ད་ཁྱེད་རང་གི་ལག་པ་རེ་ཐུག་ནས་ཡ་གི་གྱང་ལ་དེ་འདྲས་ཤོད་དང་། འོ་སྲན་མ་བསྡད་ཀྱི་རེད་བསྡད་ཀྱི་མ་རེད་གསུངས་ཏེ། བའི་ཅན་སི་ལོ་སྟོང་ཕྲག་མང་པོ་ཁྱེད་རང་དེ་འདྲས་བྱས་ཡོང་དུས་གང་ལ་ཡ་གི་གཅིག་བྱས་ན་གཅིག་བསྡད་མདོག་ཁ་པོ་རེད་བ། དེ་ལས་ཀྱང་དཀའ་ལས་ཁག་པ་རེད། མི་ལུས་རིན་པོ་ཆེ་ཐོབ་པས། ད་ཁ་བ་ཕྱིན་སོང་ད། དེ་ཡང་གྱང་འདི་འཇམ་པོ་ཆེ། ཡང་རོག་རོག་དེ་ནི་ཨི་ཁུང་ཡོད་དེ་འགའི་བ་རི་པུར་དེ་འདྲས་མ་རེད་ད། གྱང་འཇམ་པོ་ཞིག་ངས་ལག་མེད་བསྡད་སོང་བཞག་གཞན་ཡང་གྱང་ལོགས་ཀྱི་ཞལ་བ་འཇམ་པོ་ལ། སྲན་མ་གཏོར་བ་སྟེ། སྲན་མ་གཏོར་བ་ཆགས་དཀའ་བའི་དཔེ་དང་། ཡ་གི་ཆགས་ཡ་གི་བསྡད་དཀའ་ལས་ཁག་པོ་རེད་གསུངས་པ། འོ་ཆགས་ཀྱི་རེད། མི་དེ་ཆགས་ཀྱི་རེད་པས། མི་དེ་ཆགས་ཀྱི་མ་རེད་ཟེར། དཀའ་ལས་ཁག་པོ། མི་དེ་ས་ཆ་དེ་ཞེད་སྣང་ཚ་པོ་ཞེ་པོ་འདུག་མི་ཆགས་ཀྱི་མ་རེད་ད་ཟེར། ཆགས་མ་ཆགས་ཟེར་བསྡད་ཐུབ་ཀྱི་མ་རེད་ཟེར་གྱི་སོང་རེད། དེ་ཚོ་ཡ་གི་དེ་སྲན་མ་ག་ཚོད་གཏོར་བ་ཡིན་ནའི་གྱང་གི་སྟེང་དུ་སྲན་མ་བསྡད་ཐུབ་ཀྱི་རེད་པས། བསྡད་ཐུབ་ཀྱི་མ་རེད་པ། ཡིན་ནའི་ལོ་བརྒྱ་ཕྲག་མང་པོ་དེ་འདྲས་གཏོར་ཡོང་དུས་གཅིག་བྱས་ན་སྲན་མ་རེ་ཙམ་གཉིས་ཙམ་བསྡད་སྲིད་མདོག་ཁ་པོ་རེད། འོ་དེ་འདྲའི་སྲིད་པ་ཙམ་རེད་མ་གཏོགས་དེ་ལས་ཀྱང་དཀའ་ལས་ཁག་པོ་མི་ལུས་རིན་པོ་ཆེ་ཐོབ་པ་དཀའ་བའི་དཔེ་རེད་དེ། ཁབ་རྩེ་གྱེན་དུ་བསྟན་པ་ལ་སྲན་མ་སྤུངས་ཀྱང་རེ་རེ་ཙམ་ཡང་ཆགས་དཀའ་བའི་དཔེ་ཟེར། ཁབ་ཀྱི་རྩེ་མོ་དེ་ཁབ་ཡོད་རེད་བ། ཁབ་ཀྱི་རྩེ་མོ་འདུག་སེ་ཡར་བླངས་ནས་བཞག་ཟེར་བ་རེད། ད་འདིའི་སྟེང་དུ་སྲན་མ་ག་ཚོད་འདུག་སེ་སྤུངས་ནས་འདི་རྩེ་འདི་དང་སྲན་མ་བསྡད་ཡ་དཀའ་ལས་ཁག་པོ་རེད་བ་ཟེར་བ་རེད། བའི་ཅན་སི་གཅིག་བྱས་ན་སྲན་མ་གཅིག་བསྡད་མདོག་ཁ་པོ་རེད། ཡང་ག་རེ་བྱས་ནས་མ་བྱས་ནས། འོ་དེ་ལས་ཀྱང་དཀའ་ལས་ཁག་པ་མི་ལུས་རིན་པོ་ཆེ་ཐོབ་ཡ་རེད་ད། ད་དཔེ་དེ་ཚོ་ལ་ད་མི་ལུས་རིན་པོ་ཆེ་རྩ་ཆེན་པོ་རེད་འདུག་མི་འདུག་དེ་བསམ་དང་། དེང་སང་ད་ད་ག་སེ་འཕྲོ་བརླག་བཏང་ན་འགྲིག་ས་རེད་པས་ཟེར་ད། འོ་དེ་ག་སེ་དཀའ་ལས་ཁག་པོ་རྩ་ཆེན་པོ་རེད། མི་ལུས་རིན་པོ་ཆེ་ཐོབ་ཡས་དཀའ་ལས་ཁག་པོ། ཡང་བསྐྱར་མི་ལུས་རིན་པོ་ཆེ་ཐོབ་ཡས་དཀའ་ལས་ཁག་པོ་རེད་ད། ཡག་པོ་བྱས་ཡག་པོ་མ་བྱས་ན། ཁབ་རྩེ་གྱེན་དུ་བསྟན་པ་ལ་སྲན་མ་སྤུངས་ཀྱང་རེ་རེ་ཙམ་ཡང་ཆགས་དཀའ་བའི་དཔེ། མྱང་འདས་ལས་གསུངས་པ་སོགས་ཀྱིས་མཚོན་ནས་ས། ཨོ་མྱ་ངན་ལས་འདས་པའི་མདོ། སངས་རྒྱས་བཅོམ་ལྡན་འདས་ཀྱི་མྱང་འདས་ཀྱི་མདོ། མྱ་ངན་ལས་འདས་པའི་མདོ། མདོ་མྱང་འདས་ནང་ལ་དེ་འདྲའི་དཔེ་དེ་འདྲ་མང་པོ་གསུངས་ཤག་ཨོ་དེ་ཚོ་ལ་ལྟ་གི་ཡིན་ན་མི་ལུས་རིན་པོ་ཆེ་ཐོབ་ཡ་དེ་དཀའ་ལས་ཁག་པོ་རེད་འདུག་ག་སོགས་ཀྱི་ཚུལ་ནི་ཤེས་པར་བྱའོ། སོ་དེ་ཙང་དཔེ་ཡི་སྒོ་ནས་མི་ལུས་རིན་པོ་ཆེ་ཐོབ་པར་དཀའ་བ་རྙེད་པར་དཀའ་བར། ད་ང་ཚོ་ཐོབ་འདུག་ཐོབ་འདུག་ད། དེ་ཡང་དགེ་བའི་བཤེས་གཉེན་དང་མཇལ་རྒྱུ་ཡོད་བསྡད་མཁན། དབང་པོ་ཀུན་ཚང་ཡོད་བསྡད་མཁན། ཆོས་ཀྱི་སྒོ་ལ་ཞུགས་བསྡད་པ། དགེ་བའི་ཆོས་དང་མཇལ་རྒྱུ་ཡོད་པ། ད་མང་པོ་ཚང་བསྡད་མཁན་ཅིག་རེད་དོ། ད་དེ་འདི་ལ་བརྙས་བཅོས་བཏང་བྱས་སློབ་སྦྱོང་མ་བྱས་ན་ད་གྱོང་ཆེན་པོ་མ་རེད་པས། ཉིན་རེ་ནས་སྐར་མ་རེ་རེ་ནས་པ་ཤི་བ་ལ་ཉེ་རུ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 ་འགྲོ་གི་རེད་ད། དེ་རེད་ད། ཆུང་བ་དེ་ཚོ་ད་ལྟ་ད་ང་ཆུང་ཆུང་ཡིན། ང་ཆེན་པོ་གཞི་ནས་ཆགས་རྒྱུ་རེད་ཟེར། སློབ་སྦྱོང་གཞི་ནས་བྱེད་རྒྱུ་ཡིན་ཟེར་དེ་འདྲའི་བསམ་ཡ་ཡོད་མ་རེད། ག་དུས་ཤི་འགྲོ་ཡོད་མེད་སུ་གཅིག་ཧ་གོ་མ་རེད། དེ་ཙང་འདི་རྩ་ཆེན་པོ་དེ་འདྲའི་ཐོབ་བཞག་པ་དེ་འཕྲོ་བརླག་མ་བཏང་ཟེར། ཉི་མ་རེ་རེ་ནས་ད་དཀའ་ལས་རྒྱབ་དགོས་ཀྱི་འདུག་དཀའ་ལས་རྒྱབ་མཁན་དེ་ཕུགས་ལ་སྐྱིད་པོ་ཡོད་ཐག་ཆོད་རེད། དཀའ་ལས་མ་རྒྱབ་མཁན་དེ་མི་ཡོང་ཐག་ཆོད་རེད། ངས་ཁ་སང་སྔས་མ་ནས་དཔེ་ཅིག་བཤད་པ་བསམ་སོང་། མ་གི་སྔས་མ་ང་ཚོ་སྔ་འགྱུར་རྙིང་མའི་བཤད་གྲྭ་ལ་མཁན་པོ་བརྩོན་འགྲུས་ཡོད་དུས་སྒང་ལ་དེ་འཕན་བཟང་གི་གྲྭ་པ་ཅིག་ཡོད་ཟེར། རིག་པ་སྐྱོ་པོ་ཞེ་པོ་ཅིག་དགོན་ཆེན་རིན་པོ་ཆེ་ཕ་གི་བཞུགས་ས་དེ་ན་ང་ཝཱ་ར་ཎ་སི་ནས་ཆོས་ཁྲིད་ཡོད་ན་ང་ཕ་གི་ཉལ་གི་ཡོད། སྐུ་ཞབས་མཐའ་གྲོལ་རྡོ་རྗེས་གསུངས་རོགས། དེ་ཕ་གི་འདུག་ཞོགས་པའི་སྔ་པོ་ཆུ་ཚོད་2་པ་3་པ་ཅིག་ནས་ཡར་ལངས་གི་འདུག་ཏག་ཏག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་དེ་འདྲའི་པ་བློ་ལ་སིམ་བསྡད་ཀྱི་འདུག་ད་ཚིག་གཅིག་ཤོ་ལོ་ཀ་གཅིག་ཧབ་ཏ་གཅིག་ལ་སིམ་ཐུབ་ཀྱི་མི་འདུག་གསུངས་སྐུ་ཞབས་ཀྱིས། ད་ག་ཚོད་རིག་པ་སྟོབས་པོ་སྐྱོ་བོ། དེ་འདྲའི་ཡིན་དེ་གི་དེ་མི་དེ་གི་བརྩོན་འགྲུས་ཆེ་དེ་ཆེ་ནས་ལོ་5་བར་དུ་བསྡད་པ་རེད། ད་པ་ཆོས་ནས་མ་ཆོས་ནས་ལོ་5་མ་གི་བསྡད་པ་རེད། དེ་ནས་འགྲོ་ཁར་ལོ་5་འདུག་ཚར་ཚར་བ་དེ་མཁན་པོ་བརྩོན་འགྲུས་ཀྱིས་ཕྱག་བྲིས་ཅིག་གནང་རེད། ཨོ་ཁོ་ལོ་5་དེ་ཀོམ་པི་ལིཊ་བྱས་སོང་། འདི་ཁྱེར་ནས་ལམ་སང་པའི་འབྲས་ལྗོངས་གཞུང་ལ་ཟེར་ལས་ཀ་ཧྲག་ཟེར། ཁོ་ཤི་ཤི་བར་དུ་ལས་ཀ་བྱས་བསྡད་སོང་། བརྩོན་འགྲུས་དེ་གི་བཀའ་དྲིན་རེད། ང་ཟེར་ན་སློབ་སྦྱོང་ཡོད་ན་མེད་ན། དེ་ཙང་བརྩོན་འགྲུས་བྱེད་དགོས་ཀྱི་འདུག་མི་འདུག་ཟེར་དོན་དག་དེར་ཐལ། ད་བརྩོན་འགྲུས་མ་བྱས་ན་མི་ཚེ་མི་ལུས་རིན་པོ་ཆེ་ཐོབ་པ་དེ་མི་ཚེ་སྟོང་ལོག་དང་ལག་པ་སྟོང་པ་ལ་ལོག་འགྲོ་དགོས་ཏེ། མི་དེ་ཨ་མའི་ཁོག་པ་ནས་སྐྱེས་ཡོང་དུས་སྒང་ལ་ལག་པ་སྟོང་པ་བྱས་ནས་ཚུར་ལོག་ཡོང་ཚུར་ཐོན་པ་རེད། ཕར་འགྲོ་དུས་སྒང་ལ་ལག་པ་སྟོང་པ་བྱས་ནས་འགྲོ་ན་དེ་གྱོང་ཆེན་པོ་རེད་བ། ཅིག་ཁྱེར་ནས་འགྲོ་མ་རེད་བས། ལག་པའི་ནང་ལ། འོ་དེ་བྱས་དེ་ནི་གང་ལྟར་དཔེའི་སྒོ་ནས་རྙེད་པར་དཀའ་བ་རེད་དོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།